སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱས་ཙང་ད་ལྟ་དགྲ་བོ་རྒྱ་ནག་གིས་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་དེ་ནི་སྲིད་བྱུས་རྒྱུན་རིང་པོ་ནས་ལག་བསྟར་བྱས་པ་མ་ཟད། ད་ལྟའི་ཆ་ལ་ཡ་ཁྲིམས་ལུགས་གཏན་འབེབས་བྱས་བྱས་ནས་ང་ཚོ་མི་རིགས་རྩ་མེད་བཏང་ཡོང་གི་རེད། རིག་གཞུང་རྩ་མེད་བཏང་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ། ད་ང་ཚོ་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་ངོས་ནས་མང་ཚོགས་ངོས་ནས་ད་ག་རེ་བྱེད་དགོས་ས་རེད། ད་དེ་དྲི་བ་ད་རང་བཞིན་གྱིས་ང་ཚོ་ཚང་མས་བཀོད་དགོས་རེད་བསམ་གྱི་འདུག་ད་ག་རེ་བྱེད་དགོས་ས་རེད་ཟེར་ལབ་འོང་དུས་སྒང་ལ་ངས་གིས་ང་ཚོ་ཚང་མས་ག་རེ་བྱེད་དགོས་ཡ་དེ་ཤེས་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོས་ག་རེ་བྱེད་དགོས་ཡ་དེ་ལག་བསྟར་ཐུབ་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད། ང་ཚོ་རྩ་དོན་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། སྐད་ཡིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་རྩ་དོན་འཐབ་རྩོད་བྱེད་ཡ་ལ་ཆ་རྐྱེན་འདྲ་མ་སོང་ན་ཡོད་ན་མེད་ན་དེ་ནང་ཁུལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་རེད། ད་ལྟའི་དུས་ཚོད་ལ་ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཤེས་ཀྱི་ཡོད་རེད། དབུ་ཁྲིད་རྣམ་པ་ཚོས་གསུང་གི་ཡོད་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ལ་བསྟར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ད་དེ་དེ་རིང་ནས་བཟུང་སྟེ་ང་ཚོས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་ཀྱི་ཡིན་པ། ང་ཚོའི་རྩ་དོན་འཐབ་རྩོད་ལས་ནང་ཁུལ་གྱི་འཐབ་རྩོད་དེ་ཤུགས་ཆེ་འགྲོ་བ་ཡིན་ན། དེ་དགྲ་དགའ་གཉེན་སྡུག་ཆགས་འགྲོ་གི་ཡོད་རེད། གཞིས་ལུས་བོད་མི་ཚོའི་མངོན་འདོད་ང་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་སྒྲུབ་ཐུབ་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་དུས་དང་རྣམ་པ་ཀུན་ཏུ་ལམ་སྟོན་ག་རེ་རེད། ང་ཚོ་ཆོལ་ཁ་གསུམ་སྐྱིད་ན་སྐྱིད་གཅིག་དང་སྡུག་ན་སྡུག་གཅིག་ཡིན་དང་མཆོག་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ང་ཚོ་རྩ་དོན་འཐབ་རྩོད་རྩོད་དགོས་ཡག་གི་ལམ་སྟོན་དེ་གཅིག་མ་ཡིན་པ་ཨ་ནི་ཡང་དུ་གནང་ཡོད་རེད། དེ་ང་ཚོ་ཚང་མས་ཤེས་ཡོད་རེད། ཤེས་ཡོད་ནང་བཞིན་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལག་བསྟར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ལས་ལྡོག་སྟེ་ང་ཚོའི་རྩ་དོན་འཐབ་རྩོད་ལས་ནང་ཁུལ་འཐབ་རྩོད་དུ་ཤུགས་ཆེ་བ་འགྲོ་བ་ཙམ་དུ་མ་ཟད། རིམ་པས་བཞིན་དུ་མང་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ན་ནང་ཁུལ་ག་རེ་ཟེར་ནང་ཁུལ་གྱི་འཐབ་རྩོད་དེ་ཤུགས་ཆེན་པོའི་དབང་གིས། དེ་ནས་ང་ཚོ་རྩ་དོན་འཐབ་རྩོད་བྱེད་པ་ལས་ནང་ཁུལ་གྱི་འཐབ་རྩོད་བྱེད་མཁན་དེ་སྟོབས་ཤུགས་ཆེ་རུ་འགྲོ་ནས། ད་ང་ཚོ་གྲོས་ཚོགས་ཀྱི་དཀྱིལ་འཁོར་ར་བ་འདིའི་ནང་ནས་ཡིན་ན་རྩ་དོན་འཐབ་རྩོད་བྱེད་མཁན་དེ་ཚོ་མང་ཆེ་བ་མར་ཟག་འགྲོ། བྱས་ཙང་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ང་ཚོ་ད་རེས་ད་ཉི་མ་དེ་རིང་ནས་བཟུང་སྟེ་རེད་བ། ད་ནང་ཁུལ་འཐབ་རྩོད་བྱེད་ཡ་ལ་སྟོབས་ཤུགས་འདུག་ཨ། ནུས་པ་འདུག་ཨ། སྣེ་ཁྲིད་ཐུབ་འདུག་ཨ། ད་དེ་རིང་ང་ཚོ་སྤྱི་པའི་སྡིངས་ཆ་སྒང་སླེབས་བསྡད་ཡོད་རེད། སྤྱི་པའི་སྡིངས་ཆ་སྒང་ལ་སླེབས་པའི་ཉིན་མོ་འདི་ནས་བཟུང་སྟེ་ང་ཚོ་སྤྱི་པའི་སྣེ་ཁྲིད་བྱས་ནས་ད་ང་ཚོ་རྩ་དོན་འཐབ་རྩོད་བྱེད་ཐུབ་ད། ཅིག་བྱེད་ཤོག་ད། དེ་བྱེད་ཐུབ་པ་ཡིན་ན་ང་ཚོ་ཨ་ཕའི་བུ་རེད། ཨ་མའི་བུ་མོ་རེད། དེ་མ་ཡིན་པ་མུ་མཐུད་ནས་ང་ཚོ་ཁ་ནས་གཅིག་སྒྲིལ་དང་རྩ་དོན་འཐབ་རྩོད་བཤད། ནང་ཁུལ་ལ་ཡ་ཨ་ནི་འཐབ་རྩོད་བྱེད་བསྡད་པ་ཡིན་ན། དེ་ང་ཚོ་གཞིས་ལུས་བོད་མི་ངོས་ནས་ངོ་གནོང་དགོས་ཡ་དང་། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་ནས་ངོ་གནོང་དགོས་ཡ་གནས་སྟངས་ཅིག་ཆགས་ས་རེད། དེ་འདྲ་ཡིན་ཙང་། དེ་རིང་ནས་བཟུང་སྟེ་ང་ཚོ་མི་རྙིང་པ་ལ་སེམས་གསར་པ་བཅུག་ནས་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་གྱི་རྩ་དོན་འཐབ་རྩོད་བྱེད་དོ། དཔལ་ལྡན་ཚོགས་གཙོ་མཆོག་ད་ནི་ངས་ད་ལྟ་ང་ཚོ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ཞར་ནས་རྡོག་རྩ་གཅིག་སྒྲིལ་དེ་ཤུགས་ཆེན་པོ་ཞིག་གསུངས་གནང་གི་འདུག་ཧ་ལམ་དེ་རིང་བར་དུ་རྡོག་རྩ་གཅིག་སྒྲིལ་རྩ་བ་ནས་མེད་པ་བཟོ་ཞིག་གྲོས་ཚོགས་ནང་སེམས་ཤུགས་ཡོད་མདོག་མདོག་བྱེད། རྡོག་རྩ་གཅིག་སྒྲིལ་ཟེར་དེ་ཧམ་པ་བྱས་བྱས་གཞན་ལ་སོ་སོ་ཀུན་སྤྱོད་ཀྱི་བདག་པོ་ཡིན་པ་དང་ཚུལ་ཁྲིམས་ཀྱི་བདག་པོ་ཡིན་པ་ནང་བཞིན། སེམས་ཤུགས་ཀྱི་བདག་པོ་ཡིན་པ་ནང་བཞིན། རྒྱལ་གཅེས་ཀྱི་སྤྱོད་པ་དེ་སོ་སོ་མ་གཏོགས་མིན་པ་བཟོ་རེ་ཞིག་བསྒྲགས་པ་ཙམ་གྱིས་རྡོག་རྩ་གཅིག་སྒྲིལ་དོན་ནམ་ཡང་ཆགས་ཀྱི་མ་རེད། རྡོག་རྩ་གཅིག་སྒྲིལ་གྱི་སྤྱོད་པ་དེ་ཡོང་གི་འདུག་པས་ཟེར་ན་ངས་ཡོང་གི་མི་འདུག་རྡོག་རྩ་གཅིག་སྒྲིལ་གཅིག་དགོས་རེད་ད་ཟེར་མཁན་དེ་འདྲས་དེ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་མི་འདུག་ང་ཁ་སང་ཐེག་ཆེན་གཙུག་ལག་ཁང་གི་ཕྱི་ཚེས་26ཉིན་ཀར་འདི་ན་ང་རང་ཚོ་གྲོས་ཚོགས་ཀྱི་འགྲོ་སོང་བཏང་བྱས་བཞག་བཞག་པའི་གི་རྒྱུན་ལས་མང་པོ་ཅིག་སྲིད་སྐྱོང་དམ་པ་ལ་ཕེབས་མི་འདུག་དེ་གི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་པས། དེ་རྡོག་རྩ་གཅིག་སྒྲིལ་རེད་པས། རྣམ་པ་ཚོ་བསམ་བློ་བཏང་རོགས་བྱེད། རྡོག་རྩ་གཅིག་སྒྲིལ་གཅིག་དགོས་རེད་ད། དྲང་པོ་དྲང་བཞག་གཅིག་དགོས་རེད་ད་ཟེར་ཏེ་ལས་སླ་བོ་རེད། ཡིན་ན་སོ་སོ་གི་གཤིས་ཀ། སྤྱོད་ལམ། ལོ་དང་ཟླ་བ། ལོ་གཅིག་ནས་10། 20 ནས་30། སྤྱི་ཚོགས་ནང་བོད་མི་ས་ཡ་བདུན་གྱི་མིག་གཉིས། ཨམ་ཅོག་གཉིས་ཀྱི་ཉན། མིག་གཉིས་ཀྱི་ལྟ་བྱས་ནས་རྣམ་རིག་གི་སྡོམ་རྒྱབ་ཀྱི་རེད་ད། མ་གཏོགས་ཁ་ནས་དྲང་བདེན་གྱི་ཚིག་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་བསྒྲགས་པ་ཙམ་གྱིས། ཨ་ནི་དེའི་ལམ་ངན་གྱི་གང་ཟག་དེ་རྡོག་རྩ་གཅིག་སྒྲིལ་ལ། དཔལ་ལྡན་ཚོགས་གཙོ་མཆོག་ཀོན་ཊི་བིའུ་ཤན་འཁྱེར་ཡོང་གི་མི་ཡིན་པ་རྩ་བ་ཉིད་ངོས་འཛིན་མེད། སོ་སོ་གི་སྤྱོད་ལམ་ཁྱེར་ནས་སྲིད་སྐྱོང་དམ་འབུལ་བྱེད་ས་ལ་སོ་སོའི་སྲིད་སྐྱོང་ལ་འོས་ཤོག་བླུག་གི་མེད་པ་ཡིན་ན། བོད་རྒྱ་ཆེ་མི་མང་གི་དམངས་གཙོ་གི་ཐོག་ནས་ཚད་མཐོ་བོའི་ཐོག་ནས་ཨ་ནི་འོས་འདེམས་བྱེད་བྱ་ཞིག་གི་དམ་འབུལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་མཛད་སྒོ་ལ་བཅར་མེད་པའི་སོང་ཙང་དེ་རྡོག་རྩ་གཅིག་སྒྲིལ་སྐད་ཆ་བཤད་ཡས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་ལས་ཀྱི་ཁྲིམས་མེད་ཚུལ་དེ་མི་འདུག་དེ་ཞུ་བ་ཡིན། ཐུགས་རྗེ་གནང་། གཅིག་དེ་ང་རང་ཚོ་མཐུན་པོ་དགོས་ཀྱི་རེད། མཐུན་པོ་ཡོད་པ་གཅིག་པུ་ཚིག་མ་རེད། ད་ང་ལ་མ་དགའ་བྱས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱས་ལ་འགོག་རྐྱེན་ཆགས་པ་ཡིན་ན་དེ་ང་རང་ཚང་མ་ལོག་ལ་གྱོང་རག་གི་ཡོད་རེད་མ་གཏོགས་ཅིག་གི་མི་གང་ཟག་གཅིག་ལ་གྱོང་རག་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་སོ་སོའི་གི་འོས་འཕེན་ཡོད་མེད་ལ་མ་ལྟོས་པའི་གི་འགོ་ཁྲིད་བདམས་བཞག་པ་འདི་ལ་ཡ་བརྩི་བཀུར་མ་བྱས་པ་ཡིན་ན་རྒྱ་ཕྱོགས་ནས་བརྩི་བཀུར་བྱེད་ཀྱི་མ་རེད་བ། ནི་སུ་ལ་ཕན་ཐོགས་འདུག་དེ་སོ་སོས་བསམ་བཏང་ཡ་རེད་བ། ད་ལྟའི་སོ་སོ་བརྩི་བཀུར་མ་བྱས་པ་ཡིན་ན་མ་འོངས་པ་གཞན་པ་ཅིག་ལ་བརྩི་བཀུར་མ་བྱས་ཡ་གི་ལམ་ཁ་དེ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་དེ་ཚོའི་བསམ་བཏང་དགོས་ཡ་རེད། ད་ང་ཕ་གིའི་སྦེང་ལོར་ནས་དེ་མ་ཤི་གོང་ལ་ངས་དེ་ང་རང་གི་ཅིག་སོ་སོ་གི་མྱོང་ཚོར་འདྲ་ཅིག་དེ་མ་ཅིག་བཤད་ན་བསམ་སོང་། སྦེང་ལོར་ནས་ང་ཚོ་དེ་དམ་འབུལ་དེ་31་བྱས། འབྱོར་ཐོ་དེ་30་རེད་བ། དེ་ཡིན་དུས་ཙམ་པ་འོག་ནས་ཡར་སླེབས་དུས་ཙམ་པ་ཡ། ཡིན་པ་འབྱོར་ཐོ་དེ་30་རེད་དེ་སོ་སོ་སྔ་ས་ས་ནས་ཡོང་ཡ་གི་ཐབས་ཤེས་བྱས། གང་ཡིན་ཟེར་ན་སྲིད་སྐྱོང་གི་དམ་འབུལ་དེ་ལ་སོ་སོ་ཅིག་ཡོང་ཐུབ་ན། གང་ཡིན་ཟེར་ན་དེ་ལོ་རྒྱུས་ཀྱི་རང་བཞིན་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་སོ་སོ་ཅིག་ཡོང་ཐུབ་ན་བསམ་ནས་ད་ཕ་ནས་མཐོ་སློབ་ནས་དགོངས་པ་ཞུས་དེ་འདྲ་བྱས་ནས་སླེབས་ཡིན་རེད་བ། དེ་ཡིན་དུས་ད་མཛད་སྒོ་ལ་ང་ཚོ་དེ་དུས་སྤྱི་འཐུས་ཆགས་ཀྱི་རེད་བ། དེ་ཡིན་དུས་ད་ཕ་གི་ལ་དེ་ཕྱུ་པ་ཅིག་གོན་དེ་དུས་ཙམ་པ་ཡ། ད་ལྟ་བཀུར་འོས་སྤྱི་འཐུས་ཅིག་གིས་གསུངས་པ་དེ་རེད། ང་རང་ཡིན་ནའི་དོ་སྣང་བྱུང་སོང་། དེ་ཡིན་དུས་ཙམ་པ་ཡ། ཨ་ནི་ང་ཚོའི་ཨ་ནི་སྤྱི་འཐུས་ཁ་ཤས་ཕེབས་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་སོ་སོ་ཡིན་པ་ནི་འོ་ད་འདི་ག་འདྲ་འདྲ་ཅིག་ན་བསམ་ཡ་གི་བསམ་བློ་དེ་འདྲ་ཞིག་འཁོར་སོང་། འདི་གཅིག་པོ་མ་རེད། སོ་སོ་ནམ་རྒྱུན་དུས་རྒྱུན་དེ་དོ་སྣང་བྱེད་ཀྱི་ཡོད་རེད་བ། མཛད་སྒོ་དང་དེ་འདྲ་ལ་ཡ་སྤྱི་འཐུས་འདི་བཅར་དུས་ཙམ་པ་ཡ་ཨ་ནི་ཁ་ཤས་ལ་ཅིག་དབྱེ་བ་གཅིག་ཀྱང་དེ་འདྲ་འདྲ་ཅིག་སོ་སོ་ག་དུས་ནས་མཐོང་གི་ཡོད་རེད་བ། ད་ཆབ་སྲིད་ཀྱི་སོ་སོའི་ལངས་ཕྱོགས་ཡིན་ན་རེད། ལྟ་བ་ཡིན་ན་རེད། སྒེར་གྱི་ཐོག་ནས་སོ་སོ་མཐུན་གྱི་ཡོད་ན་རེད། མི་མཐུན་གྱི་མེད་ན་རེད། ཡིན་པ་ནི་དེ་ཚོའི་རིགས་ལ་ཡ་སོ་སོ་ཨ་ནི་བཅར་དགོས་ཡ་དེ་མི་གི་ཨ་ནི་མིག་ལ་ཡ་མཛེས་པོ་མཐོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སོ་སོ་ཡིན་པ་ནི་མ་འོངས་པ་གོ་བ་སྐད་བཏང་བ་ཡིན་ན་ཨ་ནི་སོ་སོ་འགྲོ་གི་ཡིན། འོ་དེ་ཅིག་རྣམ་པ་ཚོ་ལ་ཡ་ཅིག་ཞུ་ན་བསམ་སོང་རེད་བ། ང་ཚོ་ལ་ཡ་གཅིག་མི་འདུག་གཉིས་མི་འདུག་སུ་འཆར་དགོས་ཀྱི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གྱི་རེད། ཁོ་ཚོ་ག་བ་ལ་ཞེད་ཀྱི་ཡོད་རེད་ཟེར་ན། ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆེན་པོས་བཙུགས་པའི་གི་སྒྲིག་འཛུགས་དེ་ལ་ཞེད་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་དེ་ལ་ཡ་ཨ་ནི་སྒེར་མི་གཅིག་གི་ཨ་ནི་གཅིག་དབང་ཤེད་འགྲོ་ས་མེད་པ་དེ་ལ་ཁོང་ཚོས་ཞེད་ཀྱི་ཡོད་རེད། འདི་འགྲོ་བའི་དཔང་རྟགས་ག་རེ་རེད་ཟེར་ན། དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་སྐབས་ལ་ཡ་བལ་ཡུལ་ནས་ཨ་ནི་མི་མ་བཏང་རོགས་གྱིས་ཟེར་མཁན་གྱི་ཨ་ནི་ཁོང་ཚོའི་ཞུ་བ་འཐེན་སྟངས་ད་ག་རང་ནས་ང་ཚོས་ཧ་གོ་གི་རེད། དེ་གིས་ང་ཚོའི་སྟོབས་ཤུགས་དེ་སྒྲིག་འཛུགས་དེ་ལ་ཡོད་པ་དེ་ང་ཚོས་མཁྱེན་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་ང་རང་ཚོའི་གི་ཅིག་ཚང་མ་ལོག་གི་ཆེ་ཤག་ཆུང་འགྱུར་རེད་བ། དེ་ཡིན་དུས་ཙ་ནས་ད་ངས་གི་དེ་ནས་མཐའ་དོན་ག་རེ་ཞུ་ཡས་ཡིན་ཟེར་ན། ང་ཚོའི་གི་འཐབ་རྩོད་དེ་ལ་ཡ་ཆིག་སྒྲིལ་གྱི་ནུས་པ་ཞིག་དགོས་ཀྱི་འདུག་ན། ཚང་མས་ཀྱི་ཆེ་ཤག་ཆུང་འགྱུར་གྱི་ཨ་ནི་བསམ་བློ་ཞིག་བཏང་དགོས་ཡས་དེ་གནད་འགག་ཆེན་པོ་རེད། ང་རང་ཚོའི་གི་གྲོས་ཚོགས་ཀྱི་ཆ་མཐོང་དེ་ག་འདྲས་ཅིག་ལ་ཡ་སྐྱེལ་གྱི་ཡིན་པ། དེ་ང་རང་ཚོས་དགོངས་པ་བཞེས་དགོས། དེ་སུ་གང་གི་ཕྱི་ལོགས་ནས་གྲོས་ཚོགས་ཀྱི་ཆ་མཐོང་དེ་ཆེ་རུ་བཏང་བྱས་ང་ཚོ་ཡར་བཀྱགས་ནས་མཐོ་རུ་འགྲོ་ཡས་དང་ཨ་ནི་ཅིག་གུས་བཀུར་ཡོད་པ་ཆགས་ཡས་དེ་འདྲ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་བཀའ་མོལ་ག་འདྲས་ཅིག་གནང་གི་ཡོད་པ་ཡིན་ནའི་ཀྱེ། ཆ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་། གུས་བརྩི་ལྡན་པའི་ཐོག་ནས་གནང་རོགས་གནང་ཞེས་ཨུ་ཚུགས་ཀྱིས་གཏམ་བཤད་ལས་ཞུས་ཡོད། ད་ལྟ་ཡང་དེ་འདྲས་ཅིག་གནང་རོགས་གནང་ཞེས་བྱས་ངས་འདུག་ཅེས་འབོད་སྐུལ་ཞུ་གི་ཡོད། ད་ཚང་མ་ལོག་གི་ཞལ་ནས་གཅིག་སྒྲིལ་དང་གཅིག་སྒྲིལ་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ཁ་སང་སྲིད་སྐྱོང་གི་དམ་འབུལ་གཏམ་བཤད་སྐབས་དེ་ལས་ད་ག་རང་ཞུས་ཡོད། ད་བོད་མི་སྒྲིག་འཛུགས་ཀྱི་ངོས་ནས། བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་སྤྱི་ཚོགས་དུམ་བུ་མ་འགྲོ་ཡ་དང་། སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ཡ་དེ་ཆ་ཚང་ཞིག་ཞུ་གི་ཡིན། ད་འདི་འཛིན་སྐྱོང་བཀའ་ཤག་གཅིག་པོ་གིས་ཕན་གྱི་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་ཟེར་དུས་མང་གཙོའི་ཀ་བ་གསུམ་རེད། དེ་ཡིན་དུས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དེ་བ་བཀའ་མོལ་གསུང་ཡ་དང་། ཨ་ནི་བཞེངས་ཕྱོགས་དང་དེ་འདྲའི་གི་ཐོག་ནས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྒྱུ་ལ་མི་འགྲོ་ཡ་ཅིག་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་ནང་ལོགས་ལ་ཡ་ད་དེང་སང་བོད་མི་ས་ཡ་བདུན་དང་ཕྱེད་ཀ་ལྷག་ཞིག་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་ཁྲི་གསུམ་ཞིག་མ་གཏོགས་ཡོད་མ་རེད། ང་རང་ཚོ་ནུས་པ་ཟེར་ནས་གང་ཟེར་ནས་འདི་རེད་ད། ད་ཏོག་ཙམ་དེ་ཡོད་བསྡད་པ་དེ་ང་རང་ཚོ་རང་གིས་ཉམས་དམས་བཏང་བ་ཡིན་ན། ཨ་ནི་རྒྱ་ནག་ལྟ་བུ་ཁ་གཏད་དགོས་ཡ་ཁོ་རང་ཡོད་མ་རེད། དེ་སྒང་ལ་ང་ཚོ་ཁ་གཏད་སྟོབས་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ཨ་ནི་གནས་སྟངས་རྒྱ་ཆེ་ས་དང་བསམ་བློ་རྒྱ་ཆེ་ས་ནས་གཏོང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་རང་ཚོ་ནང་ཁུལ་གྱི་མཐུན་མ་མཐུན་གནས་སྟངས་ཚོ་ཆུང་ཆུང་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་རྒྱ་ཆེ་ས་གི་ད་དམིགས་ཡུལ་འགྲུབ་ཡ་དེ་ལ་ཨ་ནི་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་དང་། ཨ་ནི་ནུས་པ་མཉམ་སྤུངས་བྱེད་དགོས་ཡ་དང་། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁ་སང་ཁས་ལེན་ཞུས་པ་ཡིན། དེའི་ལས་རྒྱུན་རིང་ག་ལ་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90 ད་91 ཕེབས་རན་གྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་ཚུལ་ཆུང་ཆུང་གི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མི་དགོས་ཡ་དང་། ཨ་ནི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གས་དེ་ང་རང་ཚོའི་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་བློ་ཕམ་ཡོང་མི་དགོས་ཡ་ཅིག་ཨ་ནི་འདི་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་དང་དམ་བཅའ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ལ་དམིགས་ནས་བྱེད་ཡ་གི་བསམ་བློ་བཏང་གི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་འདྲ་དགོངས་པ་བཞེས་ནས་གནང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནུས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་མཚོན་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་དང་། བོད་རྒྱའི་དཀའ་རྙོག་སོགས་སེལ་ཐུབ་ཡ་གི་ཁ་ཕྱོགས་ལ་ཡ་ཁ་ཕྱོགས་བཟང་པོ་ཅིག་ལ་ཡ་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། སྐྱོང་གི་ལས་དོན་གང་བསྒྲུབས་པ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་གཙོ་བོར་བརྟེན་ནས་ཡོང་གི་འདུག་ཨ་ནི་ང་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཙོ་བོ་ལ་གཞི་བཞག་བྱས་ལོ་ལྔ་རིང་ག་ཞབས་ཕྱི་ཞུས། ཨ་ནི་བཀའ་ཤག་འདིའི་དུས་ཡུན་འདི་ཕལ་ཆེར་བུད་མེད་བཀའ་བློན་མང་ཤོས་ཆགས་བསྡད་ཡོད་རེད། ང་ཚོ་བཞི་མ་གཏོགས་བྱུང་ཡོད་མ་རེད་བ། དུ་བྱས་ཨ་ནི་ཚང་མ་ལོ་ཧུར་ཐག་འབད་ཐག་གནང་སོང་། སོ་སོ་སོའི་ལྷན་ཁང་འགན་བཞེས་རེད། ཨ་ནི་བཀའ་ཤག་ནང་ལོགས་བྱས་བྱས། ཐུགས་རྗེ་ཆེ།